ག་རེ་བྱས་ནས་ཅན་ཆེ་ལབ་ན་མི་མང་པོ་ལྟ་ཡ་ཆེད་དུ་མི་འདུག་ཁ་ཤས་ཀྱི་མི་མགོ་ནོར་འགྲོ་འདུག་ད་བོད་པ་སྤྱི་ཚོགས་ནང་ཡ་ཨེ་འདྲ་འགྲོ་ཡོད། མིང་ཁ་ལེགས་མེན་ཁ་ལེགས་མེན་ལབ་ཞིག་འདུག་ར། ཁ་རེ་ཁ་སྤྱི་འཐུས་ཀྱི་མིང་ཁ་ཅིག་བླུགས་མེད་འགྲོ། པྲེ་ཤར་སྤྲད་སོང་ལ་མི་གི་ཡ། མི་འདི་འདྲ་འགྲོ་ད་བོད་པ་སྤྱི་ཚོགས་ནང་ལ་ཡ། ཁ་པར་ང་ལ་མི་འདྲ་མ་འདྲ་ནས་འབྱོར་སོང་ཡ། ཨ་ནི་དམིགས་བསལ་གྱི་ད་ང་རང་གི་ནང་མི་བྱས། ཨ་ནི་ང་རང་གི་བརྩེ་བའི་གྲོགས་པོ་གྲོགས་མོ་ཡོད་རེད་བ། ཁོང་ཚོ་གིས་ང་ལ་དུས་ཁ་པར་འབྱོར་བྱས་མི་འདུག་ཨ་ནི་ཁྱེད་རང་ད་འཇིགས་མེད་ཧན་ཌེ་འདུག་ལབ་བྱས་མི་འདུག་ཁ་པར་འབྱོར་མཁན་ཧ་ལས་མང་པོ་བྱུང་། ང་ད་རྣ་བའི་ཡུལ་ལ་དྲན་མ་སེམས་ཁྲལ་སེམས་ཁྲལ་བྱེད་ཀྱི་ལབ་བྱས། ཨོ་ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ཨ་ནི་ད་ད་ལྟ་འཇིགས་མེད་ཆོས་སྒྲོན་ཁོ་གཉིས་ད་ད་ལྟ་སྨན་ཁང་དུ་ད་རེས་ཉི་མ་གཉིས་པ་དེ་ཡིན། ཨ་ནི། ད་དེ་མོ་རང་མོ་རང་འགྲོ་གི་རེད་ཡ། ཁ་སང་ང་འདི་ནས་ཡང་ང་བཀྱག་ནས་ཁྱེར་སླེབས་རེད་མོ་ཡ། བཀྱག་ནས་ཁྱེར་སླེབས་རེད། མོ་རང་འགྲོ་དེ་རེད། ཨ་ནི་ཞེ་དྲག་གི་ཡག་པོ་ཆགས་སོང་། ཚང་མ་ལོ་སྨོན་ལམ་ཡག་པོ་རྒྱག་ཡོད་ཀྱི་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ང་ཚོ་དེ་ཉི་མ་གཉིས་OPD སྐད་བཏང་སོང་། OPD པར་ཆས་ཁོ་ལ་འདི་བྱས་ཏེ་ལོ། OPD། ད་དང་པོ་ཉིད་ནས་OPD བྱེད་ཆེད་དུ་པར་ཆས་འདི་ཚུགས་དོ། ཨ་ནི་ད། འདི་ལ་སྨན་ཁང་གཉིས་འདུག་གཅིག་རྙིང་པ་རེད་ད་རྒྱབ་དུ་ཡོད། ད་འདི་གསར་པ་རེད་ད། འོ་འདི་གསར་པ་ལ་འདི་OPD བྱེད་ཀྱི་འདུག OPD ནང་ང་ཡ་ཧ་གོ་མི་རོ་ག་རེ་ཡིན་མིན་མི་འདུག་ཨ་ནི་མོ་ལ་ཁ་སང་ཉི་མ་གཉིས་པ་འདི་ད། ཉི་མ་གཉིས་པ་འདི་OPD བྱེད་ཀྱི་འདུག་སོ། འདི་ཞོགས་ཀས་དགོང་དག་ཉིན་གུང་། ཞོགས་ཀས་ཉིན་གུང་དགོང་དག་ཁ་ལག་ཟ་ས་ནས། མོར་ནིང་གྲོད་ཁོག་སྟོང་པ། མོར་ནིང་གཅིག་པུ། མོར་ནིང་གྲོད་ཁོག་སྟོང་པ། खाने के बाद दिन में। ག་དུས། ཟ་ཚར་ནས། ག་དུས། बाहर से। ये सुबह शाम। दिन में एक बार। अच्छा। दिन में एक बार कभी གྲོད་ཁོག་སྟོང་པ་ལ་ཟེར། ཟ་ཚར་ནས། གྲོད་ཁོག་སྟོང་པ་གཅིག་ནི། ये भी सर एक बार है ना दिन में? खाली पेट है ना? खाली पेट। खाली पेट। སྒོར་མོ་50་ཕྱི་ལོགས་རེད་ལ་ཟེར། ད་དེ་དེ་དེ་གཞུང་དེ་ཨ་རུ་ན་ཨ་ས་ཝ་ལི་གོ་ཝར་མེན་ཊི་ཧོས་པི་ཊལ་ག་ར་དུ་པ་རའི་ཝེ་ཊི་རེད། འདི་པ་རའི་ཝེ་ཊི་མ་རེད་ད། སོ་རི། གོ་ཝར་མེན་ཊི་ག་ཅིག་རེད་རོ། གསར་པ་རེད། འདི་སྨན་ཁང་གཞུང་སྨན་ཁང་གསར་པ་རེད། ང་ཚོ་སྨན་འདི་ཚོ་འདི་ད་རེས་ཟ་སྨན་ཟ་ཡ་སྤྲད་སོང་། OPD ལ་ན། ད་དོན་དག་ནར་སི་ཚོ་ཧ་གོ་ཡོད་ཀྱི་རེད། ང་ཚོ་ད་ཞེ་དྲག་ཧ་གོ་མེད་ཨ། ཡ་བྱས་ད་དེ་ང་ཚོ་དེ་ཉི་མ་གཉིས་པ་འདིར་ཟ་ང་ཡ་དེ་ཁར་ས་སི་ལན་འགྲོ་བཏང་གི་རེད་དྲན་སོང་། བཏང་མ་སོང་ཨ། ཡ་ཡ། མོ་ལ་སི་ལན་བཏང་ས་དེ་རེད། ཡིན་ནའི་ཕ་དེ་དེ་སྨན་ཁང་གསར་པ་འདིར་དེ། སི་ལན་རེད། སི་ལན་བཏང་ས་དེ་རེད། ཁ་སང་ངེད་ཀྱིས་བརྙན་ཐུང་བཟོས་རེད་རོ། བརྙན་ཐུང་ག་རེ་ག་རེད་ལབ་ན། ཁྱེད་ཚོ་མཁྱེན་མཁྱེན་མ་རེད། ངེད་ཀྱི་བཟའ་ཟླ་འདུག་ཅིག་མགོ་ཡུ་འཁོར། ཨ་ནི་ཞོགས་པ་འདི་གར་ས་དྲན་པ་ཐོར་མར་རེད་བྱེད་དུས། ཨ་ནི་ངས་སྨན་ཁང་ལ་འགྲོ་ཡིན། ཛ་དྲག་གི་གནས་ཚུལ་འདི་འདྲ་ཆགས་སོང་ལབ་བྱེད་མི་འདུག་ད་ངེད་ཀྱི་ཝི་ལོག་འདྲ་ཅིག་བཟོས་བྱས། ཁ་སང་བརྙན་ཐུང་བླུགས་ཡོད་རེད་རོ། ཨ་ནི་འདི་ག་རེ་བྱས་བླུགས་ཡིན་ལབ་ན། ད་ངེད་ཀྱི་ཨབ་ཌེ་ཊི་འདུག་ད་སྤྲད་དེ་གལ་ཆེན་པོ་འདྲ་ཚོར་སོང་མི་འདུག་ངས་ཅིག་བརྙན་ཐུང་གཟིགས་མཁན་དེ་ཚོ་མི་འདུག་ད་འགྲོ་སྟངས་དེ་གཞུང་གི་སྨན་ཁང་ལབ་ན་ཁ་ཤས་ཧ་གོ་གི་མ་རེད་བ། འོ་དེ་བརྙན་ཐུང་བཟོས་པ་ཡིན་རོ། ཨ་ནི་ད་ག་ནང་བཞིན་དྲི་བ་དྲི་མཁན་མང་པོ་སླེབས་ཤག་འདི་ན་མཆན་ནང་ལ་མི་འདུག་གཞུང་སྨན་ཁང་དེ་ག་བ་ལ་རེད་ལབ་བྱས་མི་འདུག་གཞུང་སྨན་ཁང་དེ་ག་བ་རེད་ལབ་ན། ད་ལྟ་མ་ཤུ་ག་ཊི་ལ་ནི་མི་འདུག་སི་ཝིལ་ལའིན། ཁྱེད་རང་ཚོ་ཧ་གོ་གི་ན་སི་ཝིལ་ལའིན། པུ་ལིས་ལའིན་ལབ་འདུག་རོ། པུ་ལིས་ལའིན་དང་ཡང་གཅིག་ཧིན་དུ་ག་ན་གཅིག་ལབ་ཞིག་འདུག་གཞུང་སྨན་ཁང་གཉིས་འདུག་ཁྱོན་བསྡོམས་ཡོད། འདི་གཡས་གཡོན་ལ་སི་ཝིལ་ལའིན་གྱི་གཡས་གཡོན་ལ་ཡས་མས་རེད་ཞིག་གཉིས་ཆ་ཡོད། དེ་ནས་པུ་ལིས་ལའིན་གྱི་ས་ཆ་ལབ་ཞིག་འདུག་འོ་འདིར་གཅིག་བྱས་ཡང་ས་ཆ་གཞན་པ་ཅིག་འདུག་ཧིན་དུ་ག་ན་གཅིག་ལབ་ཀྱི་འདུག་དྲན་སོང་ར། འདི་རང་གཉིས་ཆ་ལ་ད་གཞུང་སྨན་ཁང་གཉིས་ཆ་ཁྱོད་རང་ག་བ་འགྲོ་ནས་ཁྱད་པར་མི་འདུག་ར། ང་ཚོ་སྔོན་མ་ཧིན་དུ་ག་ན་གཅིག་ལབ་ས་དེ་གཞུང་དེ་ལ་མོ་ལ་ཁ་སང་ཉི་མ་ཁ་ཤས་གོང་ལ་ཉི་མ། ཟླ་བ་གཅིག་གཉིས་ཟླ་བ་ཁ་ཤས་གོང་ལ་མི་འདུག་མོ་ལ་ཁྱི་གི་སོ་རྒྱག་རོ། ཁྱི་སོ་རྒྱག་བྱས་ན་ང་ཚོ་སྟོན་ཁ་འགྲོ་དུས་མི་འདུག་སྟོན་ཁ་འགྲོ་དུས། འདི་ལ་ཧིན་དུ་ག་ན་གཅིག་ལབ་ས་འདི་ལ་ཁྲིད་རེད་རོ། སི་ཝིལ་ལའིན་གྱི་གཞུང་སྨན་ཁང་། དེ་ནས་ཡང་གར་ས་ཁོང་ཚོ་ཡང་ཁབ་དང་དེ་ཚོ་མ་བཏང་དུས། འདི་ད་ལྟ་འདི་ང་ཚོ་པུ་ལིས་ལའིན་ལ་བཏང་སོང་། ཨ་འདྲ་འགྲོ་རེད། ཨ་ནི་ཨ་སིབ་ཨ་ལི་ལབ་འདུག་ཨ་སིབ་ཨ་ལི། ཨ་སིབ་ཨ་ལི་གོ་ཝར་མེན་ཊི་ཧོ་སི་པི་ཊལ། ཡ་ངའི་མིང་འདི་ངའི་ས་དེ་ངའི་གར་ས། ངེད་ཀྱི་དེའི་པར་ཆས་ནང་ལ་ངས་འདུག་བཟུང་ཡོད་རེད་ད། ཁྱེད་རང་ཚོ་བརྙན་ལེན་ཡོད་རེད། ཁྱེད་ཚོ་མཐོང་གི་རེད་བ། ཨ་ནི་འདི་ལ་འོ་དྲན་སོང་ད། འོ་ཁྱེད་ཚོ་གཞུང་སྨན་ཁང་འགྲོ་ན་ཁེ་བཟང་ཁེ་ཕན་ཡག་པོ་འདུག་ར། གཞུང་སྨན་ཁང་འགྲོ་ན་ཨ་ནི་ཕལ་ཆེར་གཞུང་སྨན་ཁང་དེ་ཚོ་ཕེ་སི་ལི་ཊི་དེ་ཚོ་དང་ག་རེ་ཡིན་ནའི་ད་གཙང་སྦྲ་དང་དེ་ཚོ་དཔེ་ཡག་པོ་འདུག་ར། ང་ཚོ་ཁ་ལོར་ད་འགྲོ་ཚད་ལ་མི་འདུག་ཆང་མ་ཚར་གཉིས་གསུམ་ཆག་སོང་། ད་ག་ནང་བཞིན་དེ་ཁོང་ཚོ་གིས་ལའི་ཟོལ་བླུགས་བྱས། ཞལ་ལག་དར་ཨེ་འདྲ་བྱེད་ད་ཨེ་འདྲ་འགྲོ་རེད་ཟེར་ད། མེན་ཊེ་ནན་སི་ཡ་དཔེ་ཡག་པོ་འདུག་དེ་གཞུང་སྨན་ཁང་ཡོད། ཡང་གཞུང་སྨན་ཁང་ལབ་ན་ཁ་ཤས་དྲན་གྱི་ཡོད་ཀྱི་རེད་ཡ། དཔེ་བཙོག་པ་བྱེད་རོགས། ཨ་ནི་འཚང་ཁ་ཚ་བོ། འཚང་ཁ་ད་ཨོ་སུ་རེད། ཡིན་ནའི་ག་རེ་ཟ། ད་འགྲིག་ཤག་ད་ཨེ་མར་ཇེན་སི་ལ་ཨེ་མར་ཇེན་སི་ལས་ཀ་བྱེད་ཀྱི་འདུག་ར། འོ་འདི་གཅིག་ཞུ་འདོད་བྱུང་སོང་ར། ཨ་ནི་ད་ག་ནང་བཞིན་དེ། འདི་གཅིག་ག་ལེ་རེད། ང་ལ་ཁ་སང་ངས་བརྙན་ཐུང་བླུགས་ས་ཡོད་ཅེས་ལ་ང་ལ་ག་རེ་ཟ། ཁ་པར་ང་ལ་མི་འདྲ་མ་འདྲ་ནས་འབྱོར་སོང་ཡ། ཨ་ནི་དམིགས་བསལ་གྱི་ད་ང་རང་གི་ནང་མི་བྱས། ཨ་ནི་ང་རང་གི་བརྩེ་བའི་གྲོགས་པོ་གྲོགས་མོ་ཡོད་རེད་བ། ཁོང་ཚོ་གིས་ང་ལ་འདུག་སེ་ཁ་པར་འབྱོར་བྱས་མི་འདུག་ཨ་ནི་ཁྱེད་རང་ད་འཇིགས་མེད་ཧན་ཌི་འདུག་ལབ་བྱས་མི་འདུག་ཁ་པར་འབྱོར་མཁན་ཧ་ལས་མང་པོ་བྱུང་། ང་ད་རྣ་བའི་ཡུལ་ལ་དྲན་མ་སེམས་ཁྲལ་སེམས་ཁྲལ་བྱེད་ཀྱི་ལབ་བྱས་མི་འདུག་ང་ཨེ་འདྲ་རེད་ད། ཨ་ནི་རྗེས་ལ་འདི་ཁ་ལོར་ད་ཁ་པར་ཤི་མ་ཤི་འབྱོར་སོང་ར། ཨ་ནི་ཚང་མ་གིས་སྙིང་རྗེ་སེམས་ཁྲལ་བྱེད་མཁན་རྐྱང་རྐྱང་རེད་ཤག་ཨ་ནི་ཁྱེད་རང་གི་ཝའིཕ་ག་འདྲ་བྱེད་ཀྱི་འདུག་ཨ་ནི་ངའི་ལྡི་ལི་ལ་རོགས་པ་ཡོད་རེད་ཡ། རོགས་པ་གཉིས་ཀྱིས་ང་ལ་ཕོན་སླེབས་བྱས་མི་འདུག་ཨ་ནི་ག་རེ་ཟ། ཁྱེད་རང་བཟའ་ཟླ་ག་འདྲ་འདུག་ཨ་ནི་རོགས་པ་དགོས་ན་ང་སླེབས་ཡིན་འདུག་ཨེ་འདྲ་ལབ་མཁན་རྐྱང་རྐྱང་རེད་ཤག་ཨ་ནི་ཁོང་ཚོ་འདི་འདྲའི་ཛ་དྲག་གི་གནས་ཚུལ་མ་རེད་ལས། ཛ་དྲག་གི་གནས་ཚུལ་གནས་སྟངས་འདི་འདྲ་ཆགས་ན་ངེད་ཀྱིས་ག་རེ་ཟ་བརྙན་ཐུང་ནང་བླུག་གི་མ་རེད་ར། དོགས་པ་དེ་ལ་ཡ། ཨ་ནི་གཉིས་པ་དེ་ལ་འདི་ལབ་དགོས་དྲན་སོང་མི་འདུག་འདི་གི་དུས་ཚོད་འདི་ལ་ད་མོ་རང་མགོ་ཡི་འཁོར་བའི་དུས་ཚོད་འདི་དངོས་གནས་ཁ་ལོར་ཐེངས་མ་དང་པོ་འགྲོ་ཆགས་སོང་། ཨ་ནི་མ་རེད། ཨེ་འདྲ་བྱས་བྱོས། ཨ་ནི་ང་ཞེད་སྣང་འགྲོ་དོན་ཨེ་འདྲ་སྤུ་ཙམ་མེད། དྲང་པོ་ཤོད། གང་ཞེ་ན་དྲག་འགྲོ་ཡི་གི་ཅ་ལག་ཡིན་པ་ངས་ཧ་གོ་ར། ཟས་དུག་ཤོར་ཡིན་ཤག་ཅིག་ངེས་ཀྱི་ཡོད། འོན་ཏེ་ལྷོད་ལྷོད་བྱས་ན་ང་རང་ལྷོད་ལྷོད་དགོས་ར། ང་རང་པེ་ནིག་ཆགས་བྱས་ན་ནི་མོ་ལ་དཀའ་ངལ་འཕྲད་ཀྱི་ར། འོན་ཏེ་གི་ཨ་ནི་ང་རང་ལྷོད་ལྷོད་བྱས། མོ་རང་སྙིང་རྗེ་ན་དེ་ར། ད་དངོས་གནས་ན་ར། ཨ་ནི་འདི་ནི་ག་རེ་ཟ། སྨན་ཁང་ལ་འདུག་སེ་འཁྱེར་འགྲོ་བ་དེ་འདྲ་ཡིན། གཞན་པ་ན་ཚ་དངོས་གནས་ཛ་དྲག་ཞེད་སྣང་ཚ་པོ་རེད་དྲན་ན་ད་ངེད་ཀྱིས་བརྙན་ཐུང་བཟོ་གི་ཡོད་ར་མ་རེད་ར། ཨ་ནི་ད་ག་ནང་བཞིན་ངེད་ཀྱིས་ཧ་གོ་ར། དེ་སི་ལན་ལས་སི་ལན་བཏང་ན་ཨ་ནི་མོ་ར་ཁ་ལོར་ད་ནོར་མལ་སི་ག་སླེབས་ཀྱི་ཡོད་ངེད་ཀྱིས་ཧ་གོ་གི་ཡོད་ཙང་། ཨ་ནི་ངེད་ཀྱིས་ང་རང་འདུག་སེ་ཀམ་བྱས། ཨ་ནི་ད་ག་ནང་བཞིན་བརྙན་ཐུང་བས་བཟོས་པ་ཡིན་ར། དེ་མ་ཤེས། ཨ་ནི་ཁྱོད་རང་ཚོ་གིས་དངོས་གནས་སེམས་ཁྲལ་བྱས་སོང་། ཨ་ནི་རོགས་པ་བྱས་ལ་ད་དངོས་གནས་ཁོ་ར་ཁོང་ཁ་ལོར་ད་ང་ལ་སྐད་ཆ་དྲིས་སོང་ར། དེ་སོང་ད་ང་ག་རེ་ད་ལྟ་ཡོང་ག་ལོས་ན་ད་ལྟ་ཡོང་ག་མ་རེད་ད། ང་སླེབས་ཀྱི་ཡོད་འགྲོ། ད་ཁ་ཤས་ད་ཨེ་འདྲ་འགྲོ་རེད། མ་ཡོང་མ་ཡོང་ལབ་པ། ང་ལ་ཕོན་བཏང་ད་ང་སླེབས་ཀྱི་ཡོད་འགྲོ་ལབ་མཁན་ཨེ་འདྲ་འགྲོ་མང་པོ་དཔེ་འབྱོར་སོང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ། ཁྱེད་རང་ཚོ་ཐུགས་ཁྲལ་ཆེ་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་རོ། ཨ་ནི་ག་རེ་ཧ་གོ་སོང་ལབ་ན་མི་འདུག་ང་ལ་ད་ནམ་རྒྱུན་ད་ཧ་གོ་ཡོད་རོ། ང་ལ་རྒྱབ་སྐྱོར་བྱེད་མཁན་རྒྱག་ས་ཡོད་རེད། ང་ལ་རྒྱབ་སྐྱོར་བྱེད་མཁན་ཆ་ཚང་ངོ་མ་ཡང་ཡང་རེད་ལེ། ཨ་ནི་དངོས་གནས་ཁོ་ར་ད་ཨེ་འདྲ་གནས་སྟངས་དེ་འདྲ་ལ་ཡང་ཧ་གོ་འདུག་ཡ། དེ་ཞིག་ངོ་སོ་བདེ་བོ་ཧ་གོ་འདུག་སོ་སོ་རོགས་པ་དང་ག་རེ་ནས་ཅིག་ཡོད་རོ། འོན་ཏེ་ཧ་གོ་སོང་། ཨ་ནི་ཚང་མ་ལ་ང་ལ་སྐད་ཆ་དྲི་མཁན་ཐམས་ཅད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་འདོད་བྱུང་སོང་། ཨ་ནི་ད་འཇིགས་མེད་ཆོས་སྒྲོན་གྱིས་མོ་རང་གི་འཕྲོད་བསྟེན་སྐོར་ལ་སྐད་ཆ་རེ་བཤད་ན། མོ་རང་ད་ལྟ་ཡག་ཐག་ཆོད་བྱེད་བསྡད་ཡོད། ཨ་ནི་འཇིགས་མེད་ཆོས་སྒྲོན་ག་འདྲས་འདུག་ད་ཁྱོད་རང་། ད་འགྲིག་ཤག་ལས། ད་སྐད་རྒྱན་ལབ་མ་སོང་ར། ད་མོ་ཏིས་ཅིག་ད་ད་རེས་མོ་འདིར་ད་back to working terms ཡོད། ངེད་ཀྱི་ལས་ཀ་མ་བྱེད་ལ་ཡིན་ནས་ད་མོ་ར་འགྲིག་ཤག་ལས། ད་ང་དེ་ལས་ཀ་བྱས་ཡིན་ལབ་འདུག་ར། ལས་ཀ་ལབ་ན་ད་ད་ང་ཚོ་དེ་མོ་གི་ད་bag ཡོད། handmade bag དཔེ་མང་པོ་བཟོས་ཡོད་རེད་ཡ། དཔེ་མང་པོ་བཟོས་ཡོད་རེད། ཨ་ནི་མགྱོགས་པོ་ངས་ཁྱོད་ཚོ་ལ་སྟོན་གྱི་རེད། ཨ་ནི་ཉོ་མཁན་རྣམ་པ་ཚོ་མི་འདུག་འབྲེལ་བ་བྱས་ན་འགྲིག་གི་རེད་ཡ། ཨ་ནི་སང་ཉིན་གནངས་ཉིན་བརྙན་ཐུང་ནང་ལ་ང་ཚོ་བླུགས་ཡོད་ར། ཚང་མ་bag ཆ་ཚང་གྲུབ་ཚར། མོ་གིས་བཟོས་ཚར་བ། ཨ་ནི་ང་ཚོ་གིས་བླུགས་ཡས་ཡིན། འོ་དེ་གཅིག་བྱེད་རོགས། ཨ་ནི་གཅིག་ག་རེ་བརྙན་ཐུང་ཁ་སང་ཉིན་འདི་བླུགས་ཡོད་ག་ལེ་རེད། ང་ཚོ་དེ་conference meet and greet ཚུགས་རྒྱུ་ཡོད། བི་ཊེ་ཀར་བསྟན་འཛིན་དགྲ་འདུལ་ལགས་ང་ཚོ་སྐད་བཏང་སོང་ལ་ཅིག་ཕར་འགྲོ་བྱེད་མི་འདུག་ཨ་ནི་ཁ་ཤས་ཁ་ལོག་རེ་བྱས་ན་ལ་མི་འདུག་ངེད་ཀྱི་thumbnail ཅན་ཅིག་thumbnail ག་རེ་ཅན་ཅིག་ལབ་ན་མི་མང་པོ་ལྟ་ཡ་ཆོད་དུ་མི་འདུག་ཁ་ཤས་ཀྱི་མི་མགོ་ནོར་རེ་འདུག་ད་བོད་པ་སྤྱི་ཚོགས་ནང་ཡ་ཨེ་འདྲ་འགྲོ་ཡོད། མིང་ཁ་ལེགས་མེན་ཁ་ལེགས་མེན་ལབ་ཞིག་འདུག་རོ། ཁ་རེ་ཁ་སྤྱི་འཐུས་ཀྱི་མིང་ཁ་ཅིག་བླུགས་མེད་འགྲོ། པྲེ་ཤར་སྤྲད་སོང་ལ་མི་གི་ཡོད། མི་དེ་འདྲ་འགྲོ་ད་བོད་པ་སྤྱི་ཚོགས་ནང་ལ་ཡ། མེན་ལབ་ཞིག་འདུག་རོ། ད་ལེགས་མེན་ལབ་དེ་ཡོད་ཆོག་སོང་འདུག་ཁ་འདྲ་ཞིག་ལ་ད། སྤྱི་འཐུས་ཀྱི་པར་ཁ་ཅིག་བླུགས་མེད་ལ་ཟེར་ཡ། ཁ་ཤས་ཀྱིས་ཁར་སང་ང་ལ་གནོན་ཤུགས་སྤྲད་ཟེར་འགྲོ་དོ། ཨ་རེ་ཡ། ཁྱོད་རང་མི་འདོད་ཡ། ངའི་ལའོ་སི་སི་ཊམ་བར་ལས་ཀ་བྱེད་དགོས་རེད་ད། ང་སི་སི་ཊམ་སུ་གང་ཅིག་བར་ལ་ལས་ཀ་བྱེད་དགོས་མ་རེད་ད། འོན་ཏེ་མཁྱེན་པ་བྱེད་ལོ། མཁྱེན་མདོག་གནང་རོགས་གྱིས། སྐུ་མཁྱེན། ངས་ཐལ་མོ་སྦྱར་གྱི་ཡོད་ར། ཨ་ནི་བོད་རང་བཙན་སྐོར་ལ་ང་ལ་སེམས་ཤུགས་ཤིག་དང་འོན་ཏེ་དྲི་བ་མ་དྲིས། མི་སུ་ངོ་ཤེས་ཀྱི་ཡོད་ན་ཁྱད་པར་མེད་ད། ང་ཡོད། མི་འདི་གཅིག་བྱེད་ཡོད་རེད་ལ་ནི་ཁྱད་པར་བོད་རང་བཙན་ལེན་བཞག་གི་སུ་གང་ཅིག་ཡོད་མ་རེད། ད་ལྟ་བར་དུ་ཡོད། ལས་ཀ་ཚང་མ་ཡི་བྱེད་དགོས་རེད། ང་ཚོ་བོད་མི་ཚང་མ་ཡི་བྱེད་དགོས་རེད་ཡོད། ཨ་འདི་ངོ་མ་ཤེས་ན་མི་འདོད། བོད་རང་བཙན་ལ་ཁྱོད་འབྲེལ་བ་མི་འདུག་ལབ་ན་མི་འདོད། འོ་ན་ངོ་ཚ་བོ་རེད་ཡོད། འོ་འདི་ལ་ཞུ་འདོད་བྱུང་ཟེར་རོ། ཨ་ནི་ཁར་ས་ཁྱོད་རང་ཚོ་ངོ་ཤེས་པ་ཡག་པོ་རེད་ད། ང་རང་འགྲོ་ན་དངོས་གནས་ཁོ་རང་ངོ་མ་ཤེས་ན་ངོ་མ་ཤེས་རེད་རོ། ཡིན་ནའི་གུས་ཞབས་ཡོད་ལབ་ན་of course གུས་ཞབས་ཡོད། འོ་འདི་རེད་ད། ཁྱོད་རང་ཚོ་མཁྱེན་པ་བྱེད་རོ། མཁྱེན་མདོག་གནང་རོགས་བྱེད་ལབ་ཡ་རོ། ཨ་ནི་ཚང་མ་ངོ་ཤེས་དགོས་ཡ་དེ་གལ་ཆེན་པོ་མ་རེད། ཚང་མ་ངོ་ཤེས་ན་ཧ་ལས་ཡོད་མ་རེད་རོ། སོ་སོ་དངོས་གནས་ལྷག་བསམ་རྣམ་དག་ཡིན་ན། ཨ་ནི་རེད། ཨ་ནི་དཀོན་མཆོག་ཟེར་དུས་རོ། འོན་ཏེ་ལས་གཞུང་དེ་ཞུ་འདོད་བྱུང་སོང་། ཨ་ནི་ག་རེ་ཟེར། ཡ་ད་མང་ཅིག་ཁ་ལོར་ད། ཚང་མ་ཡི་ད་དངོས་གནས་མཆན་དཔེ་ཡག་པོ་བསྐྱོན་ཤག་ར། ད་ག་ནང་བཞིན་མོ་ལ་སེམས་ཁྲལ་བྱེད་སོང་། ཨ་ནི་སེམས་ཁྲལ་བྱེད་མཁན་ང་ལ་ཁ་པར་འབྱོར། ཨེ་འདྲ་བྱེད་མཁན་ཆ་ཚང་ལ་ད་ཁ་ལོར་ད་ཚང་མ་ལ་སེམས་ཁྲལ་མ་བྱེད་ལབ་ར། ད་ག་ནང་བཞིན་ང་རོགས་པ་དེ་ཚོ་དམིགས་བསལ་གྱི་ཐུགས་རྗེ་ཆེ་ལ་ཞུ་འདོད་བྱུང་སོང་། ཁོ་རང་ཚོ་སྙིང་རྗེ་ཁ་ཤས་སབ་སི་ཀ་རའི་བར་ད་ལྡི་ལི་ནས་མི་འདུག་རོགས་པ་ད་གཉིས་ཡོད་ར། རོགས་པ་གཉིས་ཆ་ད་ཡིན་ཕྱིར་ར། ཨ་ནི་སབ་སི་ཀ་རའི་བར་གྱི་ད་ཚུར་ལྡི་ལི་ལ་ཡོད་མཁན་དེ་ཚོ་རོགས་པ་འགྲོ་དགོས་ན་སྙིང་རྗེ་ལ་ད་ལེ་འདུག་ཨ་ནི་ཁ་ཤས་ཀྱིས་དྲིས་འདུག་ང་ལ། ངས་ཁ་སང་ནེ་ཊི་ཝོག་ལ་དྲིས་ཡོད་ར། ཁྱོད་རང་གི་ནེ་ཊི་ཝོག་ག་ཡོད་ལབ། ནེ་ཊི་ཝོག་ལ་ཡུ་སི་ཤེས་མ་རེད་ལོ། ནེ་ཊི་ཝོག་ལ་སོ་སོ་ལ་སོ་སོ་ལག་པ་ལ་ཡོད་རྒྱུ་དེ་ཚོ་ཡུ་སི་ཤེས་མ་རེད་ལོ། ཡུ་སི་ཤེས་མ་རེད་ད། ཨ་ནི་སྟོན་དགོས་ས་ལ་སྟོན་གྱི་རེད་མ་གཞི་སྟོན་མ་དགོས་ས་ལ་སྟོན་གྱི་མ་རེད། ཨ་ནི་འདི་ལ་ངས་གྲུ་ངས་ས་དེ་ང་རང་ལ་ཡ་འདོད་པ་ཡོད་རྒྱུ་ཆ་ཚང་ལ་ཚད་ད་རོ། ཨ་ནི་ག་རེ་ཟ། འཇིགས་མེད་ཆོས་སྒྲོན། ད་འཇིགས་མེད་ཆོས་སྒྲོན་གྱི་ཧེལ་ཐི་ཨབ་ཌེ་ཊི་འདུག་ཅིང་ད་རིང་བརྙན་ཐུང་འདི་ཡོད། མོ་རང་དངོས་གནས་འོ་ར། She's doing amazing, man. She's doing amazing. ཨ་ནི་མོ་རང་back to normalcy. ཨ་ནི་ད་ནི་ད་སྨན་ཟ་ཡ་མང་པོ་སྤྲད་སོང་སྙིང་རྗེ། ད་མོ་རང་ད་ལྟ་ད་ཏིས་ཅིག་ཁ་ལོར་ད་སྨན་ཁ་ལ་སྨན་གྱི་བྲོ་བ་སླེབས་བྱས་འོ་དུས་ཚོད་འདི་སླེབས་དུས་རེད་ནས་དྲག་སོང་། དཔེ་ཡག་པོ་དྲག་སོང་། ཨ་ནི་ཚང་མ་གིས་དངོས་གནས་སྨོན་ལམ་ཡག་པོ་བཏབ་གནང་ཤག་ཐུགས་རྗེ་ཆེ་ལབ་རོ། ཨ་ནི་ད་ག་ནང་བཞིན་ཚང་མ་ལོ་སེམས་པ་བཟང་པོ་བྱེད། བརྙན་ཐུང་ད་ག་ཙམ་ཡིན།